ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་དུས་ཡར་ལངས་ཚར་ཟིན། གདོང་པ་བཀྲུས་སོ་བཀྲུས། དུས་མ་ད་ལྟ་ཞོགས་ཇ་ཟ་ག་འགྲོ་ཡིན། ཨ་ནི་མཉམ་དུ་འདིའི་རྗེས་ལ་ང་ད་ལྟ་པན་ཇབ་བྷ་སི་ཏི་ཡོད་འདུག་ཅ་ལག་ཁ་ཤས་ཤིག་ནང་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད། དུས་བྱས། ཨ་ནི་དེ་རིང་ཡ་ཁ་ཐུག་ཡར་ཐོན་འགྲོ་ཡིན་བིར་ལ་རོ། ཨ་ནི་དེ་རིང་ཉི་མ་མཐའ་མ་དེ་རེད། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཟླ་ངོ་གཉིས་ཡོད་སྐྱིད་པོ་ཤོར་ས། ད་ང་ཚོ་ད་ལྟ་ས་ཆ་དེ་ལ་ལྟ་ན་ག་བ་ཡོད་འདུག་ས་ཆ་སྐྱིད་པོ་ཅིག་ལ་ཡོད་རེད་ད། ང་ཚོ་རང་བཙན་སྤྱི་ཐབ་འགྲོ་དགོས་བསམ་ས་ཡང་ད་དེར་སླེབས་ཚར་རྗེས་ལ་ཨ་མ་ལ་ནི་སྐད་གྲགས་ཞུ་འདུག་དེ་ལ་ཡར་སླེབས་ཤག་ཡིན་པ། ཨ་མ་ཀེ་ཧྥེ་ལ། འདུག་སེ་ཡོད་ད། ད་ལྟ་ང་གཉིས་ང་དང་རིག་འཛིན། ང་གཉིས་ད་ལྟ་ཞོགས་ཇ་མངགས་ཤག་ཡིན་པ། ཞོགས་ཇ་ཁོང་ཚོ་གི་སི་པེ་ཤལ་ཡིན་ས་རེད་ད། ཞོགས་ཇ་དམིགས་བསལ་འདྲ་ཞིག་མངགས་ཡིན་ད། ཧི་མ་ལ་ཡན་ཞོགས་ཇ་ལས་ཁོང་ཚོ་གདམ་ག་འདུག་ར། ཧི་མ་ལ་ཡན་འདུག་ཨ་ནི་མ་ན་ལི། ཨོལ་མ་ན་ལི་བྷི་རེག་ཕ་སི་འདུག་ཨ་མེ་རི་ཀན་བྷི་རེག་ཕ་སི་ཆ་ཚང་ཞིག་འདུག་ར། ཞོགས་ཇ་ཟ་ཡིན་ན་ཏག་ཏག་འདྲ་ཆགས་ས་ར། ངེད་ཀྱི་ཞོགས་ཇ་སླེབས་པ་དང་རྣམ་པ་ཚོ་ག་འདྲ་འདུག་ངས་ཁྱུག་ཅིག་སྟོན་དགོས་ར། ཁོང་ཚོ་གི་བསྡད་ས་ཝན་ཡར་འཛུལ་བ་དང་བསྡད་ས་ཕ་ལོར་ཐོག་བརྩེགས་ལ་ཡོད་ར། ཐོག་བརྩེགས་གཅིག་གཉིས་གསུམ། ང་ཚོ་ཐོག་བརྩེགས་གསུམ་པ་སྒང་ལ་བསྡད་ཡོད་ར། ཐོག་བརྩེགས་གཉིས་དེ་ཚང་མ་མི་སྐོར་གང་བསྡད་ཤག་བསྡད་ས་སྐོར་མི་འདུག་ར། ཞོགས་ཀས་ཁོ་རང་ཨ་ནི་ཡན་འདྲ་འགྲོ་རེད་ཤག་ད་ཞོགས་ཇ་ཚ་བོ་ཅིག་ལྟར་ར། ཨ་ནི་སྐད་ཆ་བཤད་པ་ལ་ཡ་ཇོ། འདི་ག་ལ་གཅིག་ག་ལ་ངས་ད་ལྟ་འདི་ལ་སླེབས་མཁན་མང་ཆེ་རྒྱ་གར་གཞུང་སླེབས་འདུག་ར། ཨ་ནི་བོད་པ་ད་སླེབས་ཡོད་ར། མཚམས་མཚམས་ད་མི་དེ་ཚོ་བསྡད་ས་མ་རེད་ན་ཆུ་ཚོད་གཅིག་གཉིས་ཡན་འདྲ་སྒུག་དགོས་རེད་འགྲོ་ལབ་ཀྱི་འདུག་ར། ད་ད་ལྟ་ང་ཚོ་དུས་ཚོད་ཏག་ཏག་འདྲ་བོ་ཅིག་སླེབས་ཤག་ར། མི་དེ་ཚོ་ཞེ་དྲག་དེ་བ་ཕ་ལོར་བ་གཉིས་ད་ཕུལ་རེད་ཤག་སྒང་དེ་དུས་སྟོང་པ་འདྲ་བོ་རེད་ཤག་ཨ་ནི་སྟོན་དགོས་ར་ཞོགས་ཇ། བསྡད་ས་ཡང་སྐྱིད་པོ་འདུག་ད་ཡང་རེད་འདུག་ཤག་ཨོ་ཁེ། ད་ང་ཚོ་དེ་ཇ་དང་པོ་མངགས་ཡིན་པ། ཇ་གཉིས་ད་མངགས་པ་ཁེ་སར་ད་དང་པོ་ཇ་ཏིས་བཏུང་ཡང་རྗེས་ནས་ཞོགས་ཇ་སླེབས་རོ། དེ་འོ་མངགས་ཡ་ཇོ། ཇ་ཞིག་བཏབ་རོ་བྲོ། ཨ་མ་གི་ཇ། ནང་གི་བེ་ཇ་འདྲ་བོ་ཚོར་རེ་ཇོ། ཇ་ཡག་པོ་འདུག་རིག་འཛིན་ཁོ་རང་གིས་ད་ལྟ་འདི་མངགས་ཤག་པའི་ནེ་པལ། པའི་ནེ་པལ་ཇུས་ཟེར། ཨ་མེ་རི་ཀ་ནོ་རེད། ཡ་ཡ། བྷི་རེག་ཕ་སི་སླེབས་རོ། ངས་སྟོན་སྟོན་ཆོག་རོ། ད་འདི་ཧི་མ་ལ་ཡན་བྷི་རེག་ཕ་སི་རེད། ཧེ་ལོ། འདི་རིག་འཛིན་ལགས་ཀྱི་འདི་ད་ཨ་མེ་རི་ཀན་བྷི་རེག་ཕ་སི། कहाँ पे? हाँ, हाँ, उसको बोल दो अभी। ཨོ་ཁེ། ད་ང་ཚོ་ད་ད་ཁ་ལག་ཟ་ས་ཡིན་རོ། ཁ་ལག་འདི་དངོས་གནས་དཔེ་ཡག་པོ་འདུག་ཁ་ལག་ཅིག་གི་ནམ་རྒྱུན་ཟ་ཁང་དང་མ་འདྲ་བ་ཁོ་རང་ཚོ་གི་སར་བིས་བྱེད་སྟངས་དང་འདི་ཚོ་ཧང་སང་ཡ་འདུག་རོ། མཉམ་དུ་ཁ་ལག་གོང་ཞིག་ཡོད་རོ། གོང་དེ་ཏག་ཏག་རེད་ཤག་ངས་ད་ལྟ་བྷི་རེག་ཕ་སི་ཞིག་མངགས་ཡོད་རེད། ད་ལྟ་ཧི་མ་ལ་ཡན་བྷི་རེག་ཕ་སི་འོང་དེ་ལ་སྒོར་མོ་185་བྱས། ཨ་ནི་ད་ལྟ་ཁོང་ཚོ་ལ་ཅིག་ཨ་མེ་རི་ཀན་བྷི་རེག་ཕ་སི་དེ་ལ་200་ཙམ་ཟེར་ཤག་ཨ་ནི་གོང་ཡང་ཏག་ཏག་བྱས། ཨ་ནི་བསྡད་ས་སྐྱིད་པོ་བྱས། ཨ་ནི་སར་བིས་ཡག་པོ་ཡོད་ན་ཨ་ནི་མི་སླེབས་ད་སླེབས་རོ། ངས་ད་ལྟ་ངས་མར་ཕབ་ཀྱི་རོ། བར་ལ་སྟོན་དགོས་མི་ག་གམ་སུ་མེད། ཕ་ལོར་བ་དེ་ལ་མི་ཤི་མ་ཤི་བསྡད་ཤག་རོ། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་ངས། ཨ་ནི་ང་ཚོ་ད་ལྟ་ཁ་ལག་ཟ་ད་རྒྱག་རྩེ་རྗེས་ཟ་ད་ཡིན་ནའི་བིལ་སྒོར་མོ་557་རེད་ཤག་རོ། ཆ་ཚང་ཞིག་འདུག་ཁོང་ཚོ་གིས་ད་ལྟ་CGST དང་SGST ཚང་མ་འདུག་ར། 2.5་རེད་ཤག་སྐད་ཆ་གཉིས་དང་ཕྱེད་ཀ་ཕྱེད་ཀ། ཨོ་ཁེ། ཨ་ནི་ང་ས་ཆ་སྟོན་དགོས་ར་ཁྱེད་རང་ཚོ། ཨོ་ཁེ། ད་འདི་འོག་ལ་སྒོ་ནས་བྱོས་ཡོད་ད་ཡང་ད་ལྟ་ལོ། སྟོན་འོ་ར། ཡང་མི་ཞེ་དྲག་མི་འདུག་ད། བ་ལ་ཅིག་མི་ཉུང་བ་འདུག་དེ་རིང་། Thank you. ཨོ་ཁེ། ད་ང་ཚོ་ད་ལྟ་དེ་ཨ་ནི་ད་ལྟ་ཞོགས་ཇ་ཟ་ནས་ཚུར་ཁ་ཐུག་སླེབས་ཡིན་རོ། འདི་ད་ལྟ་རྣམ་པ་ཚོ་ད་ཕལ་ཆེར་མང་ཆེ་ཅིག་གིས་ མ་ཅུ་ཊི་ལ་ཡོད་པ་ཡིན་ན་ད་དེ་གསར་པ་འདྲ་བོ་རེད་ཤག་ཞུ་ཞུ་ཁོང་ཚོ་འགྲོ་གི་མི་འདུག་ར་བ་དུས་ཚོད། ཨ་ནི་འདི་ང་ད་དེ་གཟིགས་པ་ཡིན་ན་ཟླ་སྲང་རེད་དོ། ད་འདི་ཟླ་སྲང་ག་རེ་ཡིན་པ་དང་ཨ་ནི་ཁོང་ཚོ་གིས་ག་རེ་བྱེད་ཀྱི་ཡོད་པ་དེ་ཨ་ནི་ང་ཚོ་མཉམ་དུ་ལ། ཟླ་སྒྲོན་ལགས། ཟླ་སྒྲོན་ལགས་ཡོད་ར། ཟླ་སྒྲོན་ལགས་ཁྱུག་ཅིག་འགྲེལ་བཤད་རྒྱག་གི། འདི་ག་རེ་རེད། ག་རེ་སྐོར་ལ་རེད། ཨ་ནི་ག་རེ་བྱེད་དགོས། ཁྱོད་རང་ཚོ་གི་མཐུན་རྐྱེན་ག་རེ་ཡོད་རེད། འདི་བཀྲ་ཤིས་བདེ་ལེགས། དང་པོ་ཉིད་ལ་ནི་ང་འདི་འགྲེལ་བཤད་རྒྱག་དགོས་སོང་། དང་པོ་ཟླ་སྲང་ལབ་ཤི་ཏོ། གཙོ་བོ་ཟླ་སྲང་ལབ་དེ་ང་ཚོའི་སྔོན་མ་ངའི་པཱ་ལགས་ཀྱི་མིང་རེད། ཟླ་བ་བཟང་པོ་ལབ་ནི། ང་ཚོ་སྔོན་མ་དྷ་རམ་ས་ལ་ལ་ཟླ་སྲང་ཟ་ཁང་ལབ་ནི་ཡོད་ར། ད་པཱ་ལགས་ཁོ་རང་ཡོད་མ་རེད། ད་པཱ་ལགས་གྲོངས་ཚར་རེད། ད་འོན་ཏེ་ཡིན་ནའི་ང་ཚོ་ད་མིང་འདི་ཁྱེར་དགོས་སོང་། ང་ཚོ་ཕེ་མི་ལི་ནང་ལ་ཤུགས་ཆེན་པོ་ཞིག་ཡོང་ཞིག་མིང་ཟླ་སྲང་ལབ་བཏགས་རྒྱུ་རེད། ཨ་ནི་ཟླ་སྲང་ལབ་ནས་ད་ང་ཚོ་དེ་ལ་ག་རེ་ཡོད་ལབ་ན་Tibetan Therapeutic Massage ལབ་ཀྱི་ཡོད་རེད། འོན་ཏེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ད་བསྐུ་མཉེ་དང་དུགས་དང་དེ་བཞིན་འཇམ་དཔྱད་ཁག་ཁ་ཤས་ཞུ་རེད། དེ་རང་ཀུན་འཇམ་དཔྱད་ལབ་ན་འཇམ་པོའི་ངང་ནས་ད་འདི་བྱེད་པ་ད་དཔྱད་བྱེད་པ་འགྲོ་ར། འོན་ཏེ་ལབ་རེད། ཨ་ནི་འོན་ཏེ་འཇམ་དཔྱད་ཁ་ཤས་ཞུ་རེད། བསྐུ་མཉེ་དང་དཔེར་ན་ཅི་བྱས་ན་ཨ་ནི་ང་ཚོ་ཡིན་ན་བུ་དང་པོ་ད་ལྟའི་ཆ་ལ་ང་ཚོ་བསྐུ་མཉེ་དང་དུགས་མ་གཏོགས་ཡོད་མ་རེད། བསྐུ་མཉེ་དང་དུགས་ར། བསྐུ་མཉེ་དུགས། བསྐུ་མཉེ་ལབ་ན་གཙོ་བོ་ཡིན་ན་ང་ཚོ་བསྐུ་མཉེ་དུགས་ཆུ་ལུམས་རླངས་ལུམས་ལ་བཞི་ཡོད་རེད། ནས་འོ་དེ་དཀྱིལ་མ་དཀྱིལ་མ་ལ་ཡང་ང་ད་ང་ཚོ་ཀ་པིང་འགྲོ་བའི་བྱེད་དགོས་ནས་རེད། ཁབ་རྒྱག་འགྲོ་དང་རེད། ཁབ་རྒྱག་ཡོད་མ་ཨེ་ཀུ་པང་ཅར་དུ་ཟེར། ཀ་པིང་ལབ་ན་ཨེ་འདྲས། ཀ་པིང་ང་ཚོ་ཟངས་བུམ་རང་རྒྱག་པར། ཟངས་བུམ་ཡང་ཡོད་རེད། ཡང་ག་རེ་པ་ལ་སི་ཊིག་ག་ཅིག་དེ་ཡོད་རེད། འགྱིག་ག་ཅིག་དེ། འོ་དེ། འདི་ད་ལྟ་བྱེད་སྟངས་འདི་ཆ་ཚང་ང་ཚོ་གི་སྲོལ་རྒྱུན་གྱི་སྨན་རྩིས་ཁང་བརྒྱུད་ནས་དེ་རེད་བ། སྨན་རྩིས་ཁང་གི་བྱེད་སྟངས་གཅིག་པ་རེད་བ། སྔོན་མ་ང་དང་པོ་སྨན་རྩིས་ཁང་དེ་ཊེ་ནིང་བྱེད་ཡོད་ར། སྨན་རྩིས་ཁང་ལ་སློབ་སྦྱོང་བྱས། ད་ཁོ་ཚོ་ཟླ་བ་6་རིང་ང་ཊེ་ནིང་བྱེད་པ་རེད། ཨ་ནི་འོ་དེ་བྱས་ང་སྨན་རྩིས་ཁང་རང་ལ་ལས་ཀ་བྱས་ཡིན་པ་ལོ་ཁ་ཤས་ཤིག་ཨ་ནི་ད་རྗེས་ལ་སུ་སུ་འགོ་སྤེལ་གྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་ལེན་མཁན་འདི་འདྲ་བྱེད་མཁན་དེ་ག་འདྲ་ག་འདྲ་འདྲ་བོ་བྱུང་ཡོད། ལེན་མཁན་ད་གཙོ་བོ་ད་མ་ཇུ་ཊི་ལ་ད་ཚོང་པ་མང་པོ་གིས་ལེན་གྱི་ཡོད་རེད། ད་དེ་ད་གཙོ་བོ་འགྲོ་ཆ་དུས་ད་ཁ་ཡར་མར་འགྲོ་ས་ད་དེ་མིན་དེ་ཆ་དུས་ཙམ་པ་ལ་ནི་ཚོང་པ་འགྲོ་དང་ཨ་ནི་སྐུ་ཞབས་འགྲོ་དང་ཨ་ནི་དབྱིན་ཇི་ད་ཊུ་རི་སི་འགྲོ་དང་རྒྱ་གར་ལ་ཡང་མང་པོ་སླེབས། དཔེར་ན་ད་ལྟ་སྨན་རྩིས་ཁང་དང་དེ་ཚོ་ནད་པ་འགྲོ་འདྲ་སླེབས་ར། ཁོང་ཚོ་མང་ཆེ་སྡེ་བ་ལ་ཚུར་སླེབས་ཁ་ཐུག་ཁ་ཐུག་ཕྱིན། ང་ཚོ་ཨེམ་ཆི་ལགས་དང་མཉམ་དུ་འབྲེལ་བ་འགྲོ་བྱས་ཨ་ནི་ཁོ་རང་ཚོས་ཚུར་བཏང་བྱས་དང་ཨ་ནི་གཙོ་བོ་དེ་ང་ཚོ་གི་དེ་ག་རེ་ན་ཚ་རང་བཅོས་བྱེད་ཆེད་དུ་རེད། ཡང་ཁ་ཤས་ཡང་རི་ལེག་སེ་ཤན་ཆེད་དུ་སླེབས་ར། འོ་དེ་བྱས་ནས་ད་ལོགས་ལོགས་ན་ཚ་ཆེད་དུ་ནི་ཁོ་མང་ཆེ་སྨན་རྩིས་ཁང་རང་ནས་བསྟན་གྱི་རེད། འོ་འདྲ་འགྲོ་རང་། ལགས་ལགས། ཨ་ནི་རྣམ་པ་ཚོ་མཇུག་མ་མ་ཇུ་ཊི་ལ་སླེབས་བྱས་ཨ་ནི་ཅིག་ད་ང་ཚོ་ཚོང་རྒྱག་མཁན་ཡིན་ན་རེད། ཨ་ནི་ཅ་ལག་ཉོས་གཟུགས་པོ་ཐང་ཆད་བསྡད་དུས་སྐབས་སུ་ལ་ཨ་ནི་ཏིས་ཅིག་ཡང་ཅིག་ལྷོད་ལྷོད་བྱས་ནས་ཅིག་ག་ལ་གི་མ་སཱ་ཇི་ལ་ང་ཚོ་གི་བསྐུ་མཉེ། བསྐུ་མཉེ་དེ་བྱེད་ཀྱི་འདོད་པ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་ཟླ་སྲང་Tibetan Therapeutic Massage ལ་ཕེབས་རོགས་བྱེད། ཨ་ནི་ཁོ་རང་ཚོའི་ལོ་ཀེ་ཤན་འདི་ས་ཆ་འདི་ག་པར་རེད་ཤག་ལབ་ན། འདི་འགྲམ་འདི་ལ་འདི་ཡོད་རོགས་ག་རེ། དེ་རླུང་རྟ་ཡི་ཨོ་པོ་སིཊ་དང་། ཨོ་རླུང་རྟ། ཡང་ང་ཚོ་རྒྱུད་སྟོད་ཡོད་ཅིག་དང་། རྒྱུད་སྟོད་ག་ཅིག་དེ་རླུང་རྟ་ཟ་ཁང་ད་རླུང་རྟ་ཟ་ཁང་ད་མང་ཆེ་ཧ་གོ་གི་རེད་ད། འོ་འདི་གི་ཁོ་རང་ཚོ་ཁ་ཕྱོགས་འགྲམ་ཁོ་རང་ལ་འདུག་རོགས། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཟླ་སྲང་ལ། ཨ་ནི་ད་ལྟ་ད་ང་ཚོ་དམིགས་བསལ་གྱི་འདུག་ཁོ་རང་ཚོ་ག་འདྲ་ཞིག་བྱེད་ཀྱི་ཡོད་མེད་འདི་དམིགས་བསལ་གྱི་འདི་ནང་སྟོན་ཐུབ་ས་མ་རེད་རོ། ཨ་ནི་མ་འོངས་པ་ཡང་ང་མཇུག་མ་འགོ་ནས་ལས་ཨ་ནི་ཁོང་ཚོ་གི་མཐུན་རྐྱེན་ག་རེ་སྦྱར་འདུག་ང་རང་ལྟ་ཡ་ཡིན་ད་མཉམ་དུ་རོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་མི་མང་པོ་སླེབས་པའི་རེ་བ་ཡོད་རོ། ལགས་སོ། ཐུགས་རྗེ་གནང་། ཨ་ཆེ། ཨོ། དེ་བསྐུ་མཉེ་བྱེད་ས་རེད། བསྐུ་མཉེ་བྱེད་པ་ནས་དུགས་བྱེད་པ་ནས་ཚང་མ་དེ་བྱེད་རོགས། བསྐུ་མཉེ་དང་དུགས། ང་ཚོ་དེ་ལ་སྣུམ་ཚ་པོ་བཟོས་ཤིང་ང་ཚོ་བོད་པ་ཞིག་དེ་ལོགས་ཀ་ག་རེ་ཡོད་ན་སི་པ་དང་འབྲེལ་བ་སི་པ་དང་ལོགས་ཀ་ཞིག་ཡོད་རེད། ད་ཕྱི་ལོགས་ཀྱི་བྱེད་སྟངས་དང་ལོགས་ཀ་ང་ཚོས་སྣུམ་ཚ་པོ་བཟོས་སྟངས་དང་བྱས་ཨ་ནི་མཉམ་དུ་ག་རེ། དེ་རྫས་གང་ཙམ་སྨན་རྩིས་ཁང་རང་ག་ཅིག་བྱེད་དང་པོ་དེ་སྣུམ་དང་ཛ་ཏི་ཐུག་པ་དང་དེ་གའི་ཚང་མ་ཨ་ཟངས་བུམ་རྒྱག་པ་ནི་རེད། གཞན་པ་ཀ་པིང་བྱེད་དགོས་ནི་རེད། ངས་འདི་ཡག་པོ་འདུག་སུམ་ཐོག་ཏུ་སུམ་ཐོག་ཨ་ཙི་ཙི། ཡི་ཙི་ཚིག་གི་ཡི་ཙི། ཡི་ཙི། གཟུགས་པོ་སྤྲོད་ཡི་ཙི་འདི་ཞུས་བཞག་པ་སོ། ཇོན་སན། ཏོ་ཡོད། ཨོ་ཁེ། ད་ང་ཚོ་ད་ལྟ་པན་ཅ་བ་སི་ཏི་ཅ་ལག་ཉོ་ས་སྐད་གྲགས་ཆེན་པོ་ཅིག་ཡོད་རེད། འོ་འདི་ལ་སླེབས་ཡོད། ད་ཉིན་པ་འཛོམས་མི་ཐུབ་དུས་ད་འདི་སྟོན་འདི་བདེ་མོ་སྟོན། तीन वेज है इसमें। जय हनुमान। वेज चार। तो एक और दे दो। अभी 40 रुपये काट देंगे। འདི་རྩེད་མོ་རྩེ་རེད་འདུག་བ། རྔན་པ་ཏོག་ཙམ་འདུག་སྟེ་འདི་ནང་ལ། लेंगे भैया, हेलो। दे दिए, ले लिया, वो फ्रेंड आएगा। ངེད་ཀྱི་ད་ཕྲུ་གུ་དེ་ཚོ་རྔན་པ་མེད། ཨོ་ཁེ། ད་དེ་ང་ཚོ་ནེ་པཱལ་གྱི་སི་པེ་ཤལ་ཐ་ལི། ཐ་ཀ་ལི། ནེ་པཱལ་ཐ་ལི། ད་དེ་ད་རེད་པ། ལག་པ་ཡག་པོ་བཀྲུ་དགོས་ལ་ས་རེད། ཕྱག་དེ་ཡག་པོ་བསིལ་ན། ཕྱག་དེ་ཡག་པོ་བསིལ་ན། འདི་ལྟར་རེད་ལོ། གཡག་འདྲ་བོ་ལྟར་ན། དེ་རེད་ད། ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ལྟ་རྣམ་པ་ཚོ་ཚང་མ་ངའི་བརྙན་ཐུང་ལྟ་མཁན་ཡོད་པ་ཡིན་ན་མགོ་ཚོས་འདུག་གོ་རེད། ཁ་སང་ང་ཚོ་ངག་མེད་ཀྱི་མགྲིན་ཚབ་ཀྱི་ལས་གཞི་ཅིག་འདུག་སྤེལ་ཡོད་རེད། ད་འོ་འདི་ད་འདུག་སེ་མཇུག་བསྡོམས་ཚར་རོ། མཛད་སྒོ་ཆ་ཚང་ཞིག་ཨ་ནི་འོ་འདི་ཉི་མ་ལ་ངེད་ཀྱིས་འདི་སྐད་ཆ་དྲི་དགོས་བསམ་སོང་། ད་ཁ་སང་ལས་གཞི་འདི་ག་འདྲའི་འདྲ་བོ་ཅིག་འགྲོ་སོང་། ཨ་ནི་ཁྱོད་རང་ཚོ་ངོས་ནས་ཅིག་ད་ཅིག་སེམས་པའི་ནང་ལ་ཅིག་ཡོད་རོ། ཚོར་བ་འོ་འདི་སྐོར་ལ་ཏོག་ཙམ་ཅིག་བཤད་ར་བཅུག་གི། ཨོ་དང་པོ་འདི་ལ་ཨ་ནི་རྒྱལ་པོ་ལགས་ཀྱིས་དེ་ཡུ་ཊུབ་བྱས་བྱས་ནི་སྙན་སེང་གནང་གི་ཚང་མ་ལོ་ལ་ཚང་མ་འཚམས་འདྲི་ཞུ་གི་ཡིན། ཨ་ནི་རེད། ད་ལྟ་ང་ཚོ་ད་ང་ཚོ་ངག་མེད་ཀྱི་མགྲིན་ཚབ་ལས་འགུལ་བའི་ད་ཅིག་དེ་དང་བླངས་ཀྱི་ངོས་ནས་ད་གང་ཐུབ་ཐུབ་བྱེད་ཁུལ་རེད། ཨ་ནི་གཅིག་ནི་ང་ཚོ་ཉམས་མྱོང་མེད་རེད། འདི་ནང་ལོགས་ལ་ཚང་མ་གསར་པ་བྱས། ཨ་ནི་ཅིག་ཚང་མ་ལས་སྣེ་སོ་སོ་སོ་ལས་ཀ་ཅིག་ལོགས་ཀ་ལོགས་ཀ་རེད། ཨ་ནི་ཅིག་དེ་འདྲ་ཡིན་དུས་ཐོག་མ་དེ་ལ་ང་ཚོ་ཅིག་དེ་ག་འདྲའི་ལས་གཞི་དེ་ག་འདྲ་ཅིག་ཆགས་ཡོད་ན་བསམ་བསམ་གྱི་སེམས་ཁྲལ་ཅིག་དང་པོ་ནས་ང་ཚོ་ལས་ཀ་དེ་འགོ་བཙུགས་དུས་ནས་ཡོད། རེད། ཡིན་ན་ཡང་ད་ཅིག་བསམ་པ་ལས་ཅིག་ད་ལྟ་དངོས་སུ་ང་ཚོས་ད་ལས་བསྡོམས་འདི་རྩ་མང་ཅིག་ད་ང་ཚོ་བརྙན་འཕྲིན་དང་ཅིག་ང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ལ་གཟིགས་བསྡད་མཁན་ཡིན་ན་ཁོ་ཅིག་མཁྱེན་གྱི་ཡོད་ཀྱི་རེད། འདི་ང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ལ་འདི་ཅིག་ཐོན་ཡོད་རེད་གནས་ཚུལ་འདི། ཨ་ནི་ང་ཚོ་ཅིག་མཇུག་བསྡོམས་མཛད་སྒོ་དེ་བྱས་ཡོང་དུས་དཔེ་ཅིག་སོ་སོ་གི་བསམ་པ་ལས་ཅིག་ཡག་ག་ཆགས་ཅིག་ཡག་ག་ད་ཨ་ནི་མི་ཡིན་ནའི་མང་པོ་ཅིག་ད་འཛོམས་ཐུབ་སོང་། ག་ཅི་ན་ད་ལྟ་དུས་ཚོད་འདི་ལ་ཅིག་མི་མང་པོ་ཅིག་འཛོམས་ཡ་ལ་ཁག་པོ་ཡོད་རེད། ཨ་ནི་ང་ཚོ་སྤྱིར་བཏང་ནས་ཅིག་འདི་འདུག་བ། ད་ཁ་ལ་ཅིག་ང་ཚོ་གི་ཕྱི་ལོགས་ནས་ང་ཚོ་གི་སྐུ་མགྲོན་དེ་ཚོ་གདན་འདྲེན་ཞུ་ཡ་ལ་དེ་ཅིག་ཁག་པོ་ཆགས་བསྡད་ཡོད་རེད། ང་ཚོ་གི་ཐོག་མའི་གི་ཅིག་འཆར་གཞི་གཞིར་བཟུང་བྱས་ན་ཨ་ནི་ཟུར་པ་རྣམ་པ་དེ་ཚོ་སྐད་བཏང་དེ་ནས་སོ་སོ་བོད་ཡིག་གི་ད་ཅིག་སྐད་ཡིག་གི་རིན་ཐང་སྐོར་ལ་ང་ཚོ་གི་ཅིག་བགྲོ་གླེང་ད་སོ་སོ་བོད་པའི་མཁས་དབང་གཅིག་པུ་ཅིག་མ་ཡིན་པ་ཅིག་རྒྱ་གར་མཁས་དབང་དང་དེ་འདྲའི་སྒང་ལ་ཅིག་ད་ང་ཚོ་ཤུགས་ཆེ་བྱས་ན་ཅིག་བསམ་ཡོད་རེད་དེ། ད་དེ་འདྲའི་རང་ད་བྱུང་ཡོད་མ་རེད་དེ། ཡིན་ནའི་ད་ང་ཚོ་ཉི་མ་དེ་ལ་ནི་ཅིག་ང་ཚོ་གི་ད་ང་ཚོ་ད་ཟུར་དཔང་རེད། ཅིག་འདི་ནང་ནས་ད་ང་ཚོ་མཁས་དབང་རེད། ད་ལྟ་དགེ་བཤེས་ད་དགེ་བཤེས་བི་རི་འཇིགས་མེད་དབང་རྒྱལ་ལགས་ཨ་ནི་ཁོ་རང་ཕེབས་ཐུབ་ཡོད་རེད། ཨ་ནི་ཁོ་རང་གིས་ནས་ད་བོད་ཀྱི་སྐད་ཡིག་གི་རིན་ཐང་དང་ཨ་ནི་འདི་མི་ཉམས་པར་ཨ་ནི་ཅིག་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་ཀྱི་སྐོར་ལ་ཨ་ནི་དཔེ་ཡག་པོ་བྱུང་སོང་ཟེར་ནས་ཞུ་ཡ་ཡིན་རོ། ཨ་ནི་ད་འདི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དང་དེ་ཚོ་ཚང་མ་ལོགས་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྤྱིར་བཏང་ད་ང་ཚོ་ལས་ཀ་ཅིག་དེ་འདྲ་འགོ་བཙུགས་ཡོང་དུས་དེ་ཞིག་དེ་ག་ལབ་དགོས་རེད། ད་ཅིག་སོ་སོ་གི་བསམ་པ་ནང་བཞིན་ད་ཅིག་ཡོང་ཡ་ཁག་པོ་འདུག་བ། ལྷག་པར་དུ་ད་ལྟ་དུས་ཚོད་འདི་ལ་ཅིག་མི་ཅིག་འགྲིམ་འགྲུལ་བྱེད་ཡ་འདྲ་བོ་དང་ཅིག་དཔེ་ཅིག་དཀའ་ལས་ཁག་པོ་ཆགས་ དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ཆགས་བསྡད་ཡིན་ན་ཡང་ད་ང་ཚོ་གི་ང་ཚོ་བསམ་རྒྱུ་ནང་བཞིན་མ་ཆགས་ན་ཡང་ད་ཅིག་འདོད་པ་ཁེངས་ཁེངས་ཅིག་དང་དེ་འདྲ་ཅིག་ཆགས་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཨ་ནི་ཁྱེད་རང་ཡིན་ནའི་དང་པོ་ནས་འགོ་བཙུགས་དུས་ནས་ཨ་ནི་ཚང་མ་ལོ་ལ་ཅིག་ཞུ་ཡ་ཅིག་ག་རེ་ཡིན་ན་ད་ན་མགོན་པོ་ལགས་ཡིན་ནའི་ད་ཅིག་ང་ཚོ་གི་སྐད་ཡིག་སྒང་ལ་དཔེ་ཅིག་ག་ལབ་དགོས་རེད། ཅིག་ཐུགས་བསམ་བཞེས་བྱས་འདི་སྒང་ལ་འགན་འཁུར་བྱས་ཨ་ནི་ཅིག་དེ་འདྲ་ཅིག་གནང་བསྡད་མཁན་ཅིག་རེད། ཨ་ནི་འདི་ངོས་ནས་ང་ཚོ་དང་པོ་ལས་གཞི་འགོ་བཙུགས་དུས་ཨ་ནི་མགོན་པོ་ལགས་ཀྱིས་ཕེབས་བྱས་ད་རྒྱལ་པོ་ལགས་ད་ལྟ་ཕེབས་བྱས་ཨ་ནི་འདི་གནང་སོང་། དཔེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་ཨ་ནི་ང་ཚོ་མུ་མཐུད་ནས་ཅིག་ཁོ་རང་གིས་དེ་འདྲ་གནང་གི་འདུག་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཚང་མ་ལོ་ལ་ཨ་ནི་བཀའ་དྲིན་ཆེ། ཨ་ནི་ངས་མཉམ་དུ་ངས་མཐའ་མ་དེ་ལ་འདི་ལབ་དགོས་བསམ་སོང་། ད་ང་ཚོ་གི་ ཁོ་རང་ཚོ་གིས་ད་དུས་ཚོད་ཅིག་བཏོན་ནས་ལས་གཞི་འདི་འགོ་བཙུགས་རོགས། ད་ལས་གཞི་འདི་ད་མཇུག་བསྡོམས་མཇུག་བསྡད་ཚར་རེད་དེ། ཡིན་ནའི་ལས་ཨ་ནི་གཟིགས་མོ་བ་གཟིགས་མཁན་དང་ད་ང་རང་ཚོ་བོད་པ་ཡིན་པའི་ཚང་མ་ལ་ཨ་ནི་སོ་སོ་གི་འགན་ཡོད་རེད་བསམ་གྱི་འདུག་སྐད་ཡིག་འདི་གི་རིན་ཐང་དང་ཅིག་སྐད་ཡིག་འདི་ག་གམ་ཅིག་གལ་ཆེན་པོ་ཡིན། དམིགས་བསལ་གྱི་ད་ལྟ་མཐོ་སློབ་ནང་ཡོད་མཁན་སློབ་གྲྭ་འདི་ཚོ་ད་བོད་ཡིག་སྦྱང་ཡ་དེ་འདྲ་རག་གི་མ་རེད། རེད་རེད་རེད། དམིགས་བསལ་ཁོ་རང་ཚོའི་ཆེད་དུ་ལ་ཨ་ནི་སྐབས་རེ་སྐབས་རེ་ང་ཚོ་སྔོན་མ་སྦྱངས་བཞག་རྒྱུ་དེ་ཚོ་ཅིག་གསར་པ་མ་སྦྱངས་ནས་འཛིན་གྲྭ་12་བར་དུ་ཁྱོད་རང་གིས་ག་རེ་སྦྱངས་བཞག་ཡོད་འདི་བསྐྱར་སྦྱོང་བྱེད། གཏོང་ཡིག་བྲིས་སྟངས་དེ་ཚོ་སྦྱང་། སུམ་རྟགས་དེ་ཚོ་དུས་གསུམ་དེ་ཚོ་སྦྱང་ཡ་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དམིགས་བསལ་གྱི་མཐོ་སློབ་འགྲོ་མཁན་དེ་ཚོ་ཕོ་གསར་མོ་གསར་ཚང་མ་ལ་ལབ་ཀྱི་ཡོད་ར། རེད་རེད་རེད། ར། ལགས་སོ། ཨ་ནི་དེ་རིང་གི་ལེ་ཚན་འདི་ད་ག་རང་མཚམས་བཞག་ཡ་ཡིན། ཚང་མ་ག་པར་བཞུགས་ཡོད་ནའི་ཅག་པོ་བཞུགས་རོགས་བྱེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱེད། ཨ་ནི་ད་དེ་རིང་ག་བ་ག་ས་ཕར་ཕྱོགས་གཡས་གཡོན་དེ་བ་ལ་འགྲོ། ཅ་ལག་ཙག་གི་ཙིག་གི་ཉོ་ཡ་འདི་ཚོ་ཉོས་བྱས་ཡིན་པ། ཨ་ནི་སང་ཉིན་ད་ལྟ་ཡར་ནང་ལ་སླེབས་རོགས། ཨ་ནི་ང་ལ་དུས་རྔན་པ་ཅིག་རག་སོང་རོགས། རྔན་པ་འདི་ག་རེ་རག་མེད་ད་ང་ལ་དཔེ་ཕན་བེད་སྤྱོད་ཞུ་ཡོད། ད་ང་ནམ་རྒྱུན་ཕར་ཚུར་འགྲོ་བསྡད་དགོས་རོགས། ཨ་ནི་ང་ལ་བེད་སྤྱོད་ཞུ་འདུག་ཨ་ནི་ད་སུ་གིས་སྤྲད་ཡོད་མེད་རྔན་པ་འདི་ག་རེ་ཡིན་པས་ཡར་ནང་ལ་སླེབས་རོགས། སྦིར་ལ་སླེབས་རོགས། ཨ་ནི་ཁ་ཕྱེ་ནས་རྣམ་པ་ཚོ་ལ་སྟོན་དགོས་རོགས། ད་རེས་དམིགས་བསལ་དུ་སྟོན་མེད་པ་བྱས། ད་ད་ལྟ་ང་བསྡད་ས་འདི་དགའ་སྐྱིད་ཁུག་ལ་བསྡད་ཡོད། ཨ་ནི་རྣམ་པ་ཚོ་ཅིག་གིས་ད་འདི་ནི་ཕར་ཕེབས་དེ་བར་དེ་དགོན་པ་གི་གཡས་གཡོན་དེ་བ་ལ་ཡོད་རེད། ད་ལྟ་དགའ་སྐྱིད་ཁུག་དགའ་སྐྱིད་ཁུག་གི་འོག་ལ་ད་ལྟ་སྐལ་བཟང་ཟ་ཁང་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། རུམ་ཆེན་པོ་བྱས། ཨ་ནི་མི་གཉིས་ལྷོད་ལྷོད་བྱས་བསྡད། གསང་སྤྱོད་འཁྲུ་ཁང་ཡག་པོ། རུམ་ཧང་སང་ཡག་པོ་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཇོ་མ་ད་ལྡི་ལི་དེ་སླེབས་ཡོད་ན་དགའ་སྐྱིད་ཁུག་ཁ་ལག་ཟ་ཆོག་ཆོག་བ་དེ་ལ་སྐལ་བཟང་ཟ་ཁང་བྱས། ཨ་ནི་སྒང་དེ་ལ་དགའ་སྐྱིད་ཁུག་བསྡད་ས་དེ་ཚོ་ཡག་པོ་འདུག་ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ག་པར་བཞུགས་ནའི་ཅག་པོ་བཞུགས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། If I'm overthinking, I'm really trying, so I should stop it. So hard on myself, it's true.